ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐེངས་འདི་ང་ཚོའི་དམིགས་བསལ་ལེ་ཚན་ནང་། རྡ་ས་དུ་རྟེན་གཞི་བྱས་པའི་དབུས་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་གྱི་ཕྱག་ལས་ལོ་10འི་རིང་གནང་ཞིང་། ད་ལྟའི་ཆར་འགན་འཛིན་གྱི་ལས་གནས་འཁྱུ་ལ་ཉེ་བའི་བཀྲ་ཤིས་ཚེ་རིང་ལགས་དང་ལྷན་དུ། ཁོང་གིས་ལོ་10འི་རིང་ཕྱག་ལས་གནང་བའི་དངོས་ཀྱི་མྱོང་བ་སོགས་དང་འབྲེལ་བའི་ཐོག་ལ་གླེང་མོལ་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་ལགས། ཐོག་མ་དེ་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡོད། ངས་ད་དང་ཐོག་བཀའ་འདྲི་ཞུ་དེ་སྤྱིར་བཏང་བཀྲ་ཤིས་ལགས་སྤྱིར་བཏང་ད་སྨན་རྩིས་ཁང་འགན་འཛིན་སྐབས་གསུམ་རིང་ག་དུ་གནང་བ་བྱུང་འདུག་ལ། གཅིག་དེ་ད་94ལོ་དེ་ལོ་གསུམ་རིང་ག་ཅིག་གནང་འདུག་ད་དེ་གཞུང་ཞབས་ཞབས་པའི་ཐོག་ནས་གནང་བའི་ནི་ག་འདྲས་དེ་ཐོག་མ་ཅིག་ངོ་སྤྲོད་གནང་། དེ་གཟིམ་ཆུང་བཀའ་འབྲེལ་རེད། ཡིན་ན་ང་དེའི་སྐབས་དེ་གཞུང་ཞབས་ཡིན་ཙང་ད་ཞབས་ཡ་བཏང་དགོས་པ་རེད་བ། སྒྲིག་གཞིའི་ཐོག་ནས། ཨ་ནི་ད་གཅིག་དང་97ལོ་ལ་ད་ང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ནས་ཡ་ད་ལྟ་ད་བོད་པ་1000ལྷག་ཅིག་ད་ལྟ་ཨ་རི་ལ་བཏང་ཡ་ཅིག་བྱུང་བ་རེད་བ་ལ། དེའི་སྐབས་སུ་ཕལ་ཆེར་ནང་མི་ཟླ་སྒྲིལ་དུས་སུ་ཕེབས་པ་འདྲ། ཕྱིས་སུ་ད་སྨན་རྩིས་ཁང་ཚོས་ཡང་ད་ལྟ་2012ནས་ཚུར་ད་ཕེབས་རྗེས་སྨན་རྩིས་ཀྱི་འགན་འཛིན་གནང་ཡ་འདི་ག་འདྲ་རེད་ཅིག་བསྐོ་བཞག་བྱུང་ཡོད་ན། ད་ལྟ་ནང་མི་ཟླ་སྒྲིལ་ཆེད་དུ་ད་ལྟ་སྔ་མ་སྨན་རྩིས་ཁང་གི་ལས་ཀ་བཞག་ནས་ཕར་འགྲོ་བའི་སྐབས་དེ། སྐུའི་ད་ལྟ་བླ་མའི་ཞིང་གཤེགས་ཉིན་དེ་ཡ་གཟིམ་ཆུང་ཅིག་བཅར་བའི་སྐབས་དེ། ད་ནང་མི་ཟླ་སྒྲིལ་འདུག་སྐྱོ་ཡ་རེད་ཤག་འདི་མ་འགྲོ་བཀའ་གནང་རོགས་བྱེད། སྐྱབས་མགོན་རིན་པོ་ཆེ་ད་ལས་ཀ་ཡག་པོ་བྱེད་ཀྱི་འདུག་ཟེར། ཨ་ནི་ཅིག་ལས་བྱེད་ལ་དཀའ་ངལ་རེ་སྤྲད་འདུག་ཁྱེད་རང་ཚོ་སྐད་ཆ་བཤད་འགྲིག་གི་ཡོད་ན་མ་གཏོགས་ང་གས་ལབ་གི་མེད་ཟེར་དེ་འདྲའི་བཀའ་ཕེབས་ཤག་བཀའ་ཕེབས་ནི་ང་ད་ཨ་རི་ལ་འགྲོ་ཡའི་གོ་སྐབས་བྱུང་། ངའི་སྤུ་གུ་གསུམ་ཆ་སློབ་སྦྱོང་ཡག་པོ་ཐོན། ད་དེ་ཚོ་ཡག་པོ་རུ་བྱུང་སོང་། ལགས་སོ། ད་སྤྱིར་བཏང་ཚུར་ཕེབས་ཏེ་ད་ལྟ་སྨན་རྩིས་ཁང་གི་ད་འགན་འཛིན་ལྷན་ཚོགས་རང་གི་དུས་ཡ་ཕྱག་ཡིག་བཏང་བ་ཅིག་ཆགས་ཀྱི་རེད་པ་ལགས། ལགས་རེད། ཡིན་ན་དེ་གཟིམ་ཆུང་བཀའ་འབྲེལ་རེད། ང་ད་ལྟ་སྨན་རྩིས་ཁང་ལོ་10ལས་ཀ་བྱས་པ་རེད། དེ་ཡིན་ནའི་བཀའ་གནང་ཡ་དེ་2010འདུག་བ། བཀའ་གནང་བྱས། ལོ་གཅིག་ཙམ་ད་ག་ཚོད་རེད། གྲ་སྒྲིག་གང་ལྟར་འདི་སྨན་རྩིས་ཁང་ཁོར་ཡུག་དེ་གཙང་མ་རེད་བྱུང་མེད་དེ་ཏོག་ཙམ་འགོར་བ་རེད། གཟིམ་ཆུང་ནས་ཟམ་གདོང་རིན་པོ་ཆེ་བཀའ་གནང་། ཟམ་གདོང་རིན་པོ་ཆེ་འཕྲོད་བསྟེན་བཀའ་བློན་ཇོ་དཔལ་ལ་གསུང་དགོས་ཟེར་མང་བཀའ་ཐུབ་ཟེར། ཡང་ཐེངས་གཉིས་པ་བྱས་བཀའ་གནང་། ཡང་གསུམ་པ་བྱས། ཐེངས་བཞི་དེའི་རྗེས་དུ་བ་ཤི་ཁ་གོ་ད་ལྟ་ངའི་ཕ་གཅིག་གདན་ཞུ་ཞུ་ངའི་དགེ་རྩའི་ཚོགས་པ་འབྱོར། དེའི་སྐབས་དེ་ཁྱེད་སྨན་རྩིས་ཁང་ཡོང་ཡ་དེ་ག་རེ་ཆགས་སོང་ཟེར་བཀའ་ནས། ང་སྨན་རྩིས་ཁང་ནས་ཤོག་སོང་ཡི་གེ་ཅིག་གོ། དེ་ནས་ཆིབས་བསྒྱུར་ཚུར་གནང་པ་དང་། དེ་འདྲ་བྱས་ནས་མགྱོགས་པོ་ཞེ་པོ་བྱས། ཨ་ནི་སྒྲིག་གཞི་འགྱུར་བ་བཏང་། ད་དེ་འདྲ་དེ་གནང་ཤག་ལགས་སེ། བཀའ་འབྲེལ་རེད། ལགས་སེ། བཀྲ་ཤིས་ལགས། ཐོག་མ་ད་སྨན་རྩིས་ཁང་གི་ད་འགན་འཛིན་ཅིག་གནང་དགོས་གསུངས་པ་དེ་སྔོན་ལ་ཅིག་གནང་ཚར་བ་རེད། ཡང་བསྐྱར་ད་ཅིག་ཚུར་ཡང་ཁྱི་རྒན་ཚུར་ཕེབས། ད་དུས་སུ་བློས་བཏང་ཆེན་པོ་ཅིག་གནང་བྱས་ཕེབས་པ་རེད་བ། དེ་དམིགས་བསལ་གཙོ་བོ་ད་སྨན་རྩིས་ཁང་འཛིན་སྐྱོང་རེད། སློབ་གཉེར་རེད། དཔལ་འབྱོར་ལ་སོགས་པ་དེ་འདྲས་ད་ག་རེ་ཐོག་ལ་འགྱུར་བ་ཞིག་བཏང་དགོས་བསམ་གྱི་ཕེབས་ཡིན་ན། ད་འགྱུར་བ་གང་ཅིའི་ཐད་ནས་རེད། ཉིན་དེ་སྔ་མ་ལོ་གསུམ་ཞབས་ཕྱི་ཞུས་པའི་ད་ལྟ་སྨན་རྩིས་ཁང་ལོ་50འཁོར་བའི་སྐབས་དེ། དེ་རིག་གཞུང་ཐོག་ལ་གཟེངས་རྟགས་ཁ་ཤས་ཤིག་དང་། ཨ་ནི་ཡང་འཛིན་སྐྱོང་ཐོག་ནས་གཟེངས་རྟགས་འདྲ་སྐུའི་གཅེན་པོ་བློ་བཟང་བསམ་གཏན་ལགས་དང་། ཨ་ནི་ང་དེ་འདྲ་ཞིག་འདུག་ད་དེའི་འཛིན་སྐྱོང་དང་དཔལ་འབྱོར། ད་དཔལ་འབྱོར་འཛིན་སྐྱོང་མཉམ་པོ་ཡོང་། ལྷག་པར་སྨན་པ་བཀའ་རྩིས་པ་ཚོ་པ་སེམས་ཤུགས་སྤར་ཅིག་ལས་ཀ་སྐུལ་འདེད་བྱས་ནས་ཅིག་གྲུབ་འབྲས་ཐོན་པའི་ད་དེ་འདྲ་ཅིག་དེ་ཅིག་དགོས་པའི་ད་དེ་ཅིག་རེད་ཟེར། ད་འདི་དེའི་ད་ག་རང་གོ་དེ་ཡིན། ལགས་སེ། བཀྲ་ཤིས་ལགས་ངོས་ནས་ད་ལྟ་སྨན་རྩིས་ཁང་དེ་ཚོགས་པ་དེ་གལ་ཆེ་ལོས་ག་ག་ཟེར་གཟིགས་ཡོད་ན། སྨན་རྩིས་ཁང་ཚོགས་པ་ཧ་ལས་པའི་གལ་ཆེན་པོ་རེད། དེ་བོད་མི་ཡོངས་རྫོགས་ཀྱིས་རྟོགས་དགོས་ཀྱི་རེད། ཕྱི་རྒྱལ་ཚོས་ལྷག་པར་སྐྱབས་མགོན་རིན་པོ་ཆེ་ད་ལྟ་སྨན་རྩིས་ཁང་ཐོག་ལ་ད་གཟིགས་པ་སྔ་རྗེས་གནང་པའི་དེ་ཅིག་ཡོད་རེད། ཕྱི་ལོ་1961ལོ་དེ་སྨན་རྩིས་ཁང་ཡ་ནས་གང་ལྟར་བཙུགས་གནང་པའི་སྐབས་དེ་དེ་དུས་ད་དཔལ་འབྱོར་དཀའ་ངལ། མི་ཤུགས་མིའི་དཀའ་ངལ་དེ་འདྲའི་སྐབས་ཅིག་ལ་སྐུ་མདུན་དཀའ་ངལ་དེ་ཚོ་ཡོད་ན་ཡང་ལོ་20 30འི་རྗེས་ལ་རྒྱལ་སྤྱིའི་སྡིངས་ཆའི་ནང་ལ་བོད་སྨན་གྱི་ཁ་གྲག་ཡོང་གི་རེད་ཟེར། དེ་དུས་རང་ནས་དེ་དུས་དགུང་ལོ་དེ་ཅིག་ཁ་སང་དགུང་ལོ་27 28འདུག་པ་རེད། དེ་འདྲའི་བཀའ་གནང་ཡོད། ད་དེང་སང་ད་བོད་སྨན་ཟེར་དུས་དེ་ནི་རྒྱལ་སྤྱིའི་ནང་ད་ག་འདྲས་ཡོད་ཚང་མས་ཅིག་རྟོགས་བསྡད་ཀྱི་ཡོད་རེད་བ། ལགས་སེ། དེ་བཀྲ་ཤིས་ལགས་ཐོག་མར་ད་སྨན་རྩིས་ཁང་གི་ད་འགན་འཛིན་གནང་བའི་སྐབས་སུ་ད་སྨན་རྩིས་ཁང་ལ་གདོང་ལེན་གནང་དགོས་ཆེ་ཤོས་དེ་ག་རེ་རེད་ཅིག་བྱུང་ཡོད་ན། དེ་འདྲའི་ལོ་10དེ་ང་ཚུར་ཡོང་ཡས་ད་གལ་ཆེ་ཤོས་གཉིས་འདྲ་བོ་དེ་བྱས་པ་ཡིན་ན་ནི། རྒྱ་གར་གཞུང་གིས་གསོ་བ་རིག་པའི་ཐ་སྙད་ཐོག་ལ་བོད་སྨན་ངོས་ལེན་བྱེད་དུས། དེའི་བརྒྱུད་རིམ་ཐོག་ནས་ཁེ་ཕན་ཅིག་ལེན་ཡ་ཡོད་ན་ཁོ་ལོས་ཡིན། དེ་དང་ཉེན་ཁ་ཡོད་རེད། ཉེན་ཁ་མང་པོ། དེ་ཚོའི་ཐོག་ལ་ད་ངས་ཅིག་ཞབས་ཕྱི་ཞུ་ཐུབ་པའི་ཆ་དེ་རྒྱ་གར་གཞུང་ད་ལྟ་ཨ་ཡུཤ་གི་བློན་ཆེན་ཨ་ཡུཤ་གི་དྲུང་ཆེ་སྔ་རྗེས་བཀའ་མོལ་ཞུས་བྱས་ནི་ད་ཡག་པོ་ཞེ་དྲག་འདུག་ཆགས་བསྡད་ཡོད་རེད། དེ་དང་ཨ་ནི་གཅིག་ད་ལྟ་མཐོ་སློབ་ད་ཚད་ལྡན་ཅིག་དགོས་དུས་སུ་ མ་ག་སྦེང་ལོར་མར་སྤོ་ཡ་དེ། དེའི་སྔོན་ལ་ད་ལྟ་ཅོང་ཏ་ར་ལ་ད་ལྟ་སྡེ་དགེ་ཚོགས་པའི་རྩ་ནས་ས་ཆ་ཨེ་ཀར་41ཉོས་ཡོད་རེད། འོ་དེ་ས་སྔ་མ་འགན་འཛིན་གོང་མའི་གོང་མ་འདུག་བ་ནས་སི་འདུག་བ་དེབ་སྐྱེལ་མ་ཐུབ། ད་དེ་འདྲ་ཞིག་བསྡད་བསྡད་འདུག་བ་ལོང་། དེའི་ངའི་བརྒྱུད་རིམ་དེ་འདུག་ཧ་གོ་བ་དང་དེ་སྔ་མ་ཕྱི་རྒྱལ་དེ་འདྲ་ཅིག་ཡོང་བྱས་ཡ་གི་ས་བཀྲ་དང་དེ་ཚོ་སྤྱན་འབུལ་ཞུ། ཨ་ནི་སྐུ་མདུན་དེ་དོ་ཙམ་ཐུགས་སྣང་མ་གནང་། ཁྱོད་ཚོ་སྦེང་ལོར་བསྡད་མེད་པས། སྦེང་ལོར་བོད་ཕྲུག་ཁྱིམ་སྡེ་སྔ་མ་2005དུ་བ་ས་ཆ་གཟིགས་དུས་རེད་ན་སྨན་རྩིས་ཁང་ཆེད་དུ་ས་ཆ་བཞག་བཀའ་གནང་འདུག་བ། ད་དེ་ཁོ་ངས་ཡ་གི་ངས་ད་ལྟ་དེ་བཀའ་སློབ་དགོངས་གཞི་ཅིག་དང་གནས་ཚུལ་ཡ་དེ་ཞུ་དགོས། དེ་དུས་ངས་དེ་ཡ་དེ་ས་ཆ་ས་ཆེན་པོ་འདི་འདྲ་ཉོས་བཞག་དངུལ་ཕུལ་ཚར་མ་གི་བཀའ་གནང་འདུག་བ། དེ་དགོས་པ་དེ་རྒྱུ་མཚན་ག་ཡིན་ན་ཟེར་ཡ་དེ་བཀའ་འདྲི་ཞུས་པ་ཡིན། བཀའ་འདྲི་ཞུ་དུས་སྐུ་མདུན་འདུག་ཟེར་ན། Long terms། ཨིན་ཇི་ཚིག་གཉིས་དེ། Long terms། ཕུགས་རྒྱང་རིང་པོ་གསུངས། Long terms། ད་དེ་གཉིས་བྱུང་། ད་དེ་ནས་དེ་ནི་ལམ་སང་འགན་འཛིན་ལྷན་ཚོགས་ཀྱང་ཕ་གི་ས་ཆ་དུ་བ་ནང་ཞུགས་བྱས་དང་སྦེང་ལོར་ཨེ་ཀར་2དེ་འགྲིག་གི་མི་འདུག་ཨེ་ཀར་10གནང་རོགས་བྱེད་ཟེར། ང་ཚོས་ཀེབ་སི་ཟེར། CAPS ཡང་ཀོ་ལེཇ་ཨེ་ཀར་3། འཛིན་སྐྱོང་ལ་ཨེ་ཀར་2། སྨན་བཅོས་ལ་ཨེ་ཀར་3། ཨ་ནི་ལས་ཤག་ལ་ཨེ་ཀར་2་བྱས་ཨེ་ཀར་10དེ་ད་ལྟ་བོད་ཕྲུག་ཁྱིམ་སྡེ། ད་ང་ཚོ་ས་ཆའི་ཁྲིམས་ཐོག་ནས་དཀའ་ངལ་འཕྲད་བྱས་ད་ལྟ་ཀོ་ལེཇ་དེ་མ་གི་རྒྱབ་ཐུབ། ད་སྨན་བཅོས་ད་ལྟ་གཞི་ནས་རེད། ཀོ་ལེཇ་ད་ལྟ་ད་སློབ་ཕྲུག་མང་ང་བཅུག་བྱེད་དུས་ཧི་མ་ཅལ་ནང་ལ་གཅིག་ནས་རྡ་རམ་ས་ལ་དེ་ག་འདྲ་ཁྲིམས་ཀྱི་དེབ་སྐྱེལ་བྱས་དང་དེ་བེ་ན་མི་ཟེར་དེ་དཀའ་ངལ་དེ་ཡོད་ཡོད་རེད་བ། མདོར་ན་ང་ཚོ་གཅིག་རེད། ད་སྦེང་ལོར་མ་གི་ད་དེའི་དགོས་པ་རྒྱུ་མཚན་མ་དཔེར་ན་ཏཱ་ལའི་བླ་མའི་མཐོ་རིམ་སློབ་གྲྭ་རེད། གདན་ས་ཁག་མ་གི་ཡོད་རེད། གཞིས་ཆགས་མང་ང་མ་གི་ཡོད་རེད། སྨན་རྩིས་ཁང་མ་གི་ཡོད་ན་ཨ་ནི་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ལས་གཞི་ཅིག་མ་གི་ད་ཁོང་ཚོ་ཕྱག་དངུལ་མེད་པས་མ་གི་བྱས་མ་གཏོགས་གཞན་རྡ་ས་དཔེ་མཛོད་ཁང་ད་མང་པོ་ཅིག་རིག་གཞུང་གི་བསྟི་གནས་མང་པོ་ཅིག་ཡོད་པས་དགོངས་པ་ད་དེ་རེད་འདུག་ཨ། ང་ཚོ་གོ་ཡ་ཅིག་བྱས་པ་ཡིན་ན་བཀྲ་ཤིས་ལགས་ད་ལྟ་སྨན་རྩིས་ཁང་གི་ད་འགན་འཛིན་ལོ་10རིང་ག་གནང་བའི་ནང་ལོགས་ལ་ད་གཞོན་སྐྱེས་མང་པོ་ཅིག་ལ་ད་ཕྱག་ལས་ཀྱི་གོ་སྐབས་གནང་ཐུབ་ཡ་དང་དེ་མ་ཟད་ཨ་ནི་ཁོང་ཚོ་གསོལ་ཕོགས་ཡིན་ནའི་བརྒྱ་ཆ་ག་ལ་གང་འཚམ་མཐོ་པོ་ཅིག་སྤར་ཆ་གནང་གི་འདུག་གནང་པ་ཅིག་ད་མང་ཚོགས་བརྒྱུད་ནས་དེ་ལ་བསྟོད་བསྔགས་བཏང་མཁན་མང་པོ་ཅིག་འདུག་ཡིན་པས་ན་ཡང་སྨན་རྩིས་ཁང་གི་ཡང་སྨན་པ་རྒན་གྲས་དེ་འདྲས་ཅིག་ཡང་དེ་འདྲའི་གནང་སྟངས་ཐོག་ལ་ཡང་གང་ཞུ་དགོས་རེད་དེ་ཐུགས་ཡིད་མ་ཚིམ་པ་དེ་འདྲའི་རྐྱེན་པས་ཀྱང་དགོངས་པ་ཞུ་བའི་གནས་ཚུལ་དེ་འདྲ་བྱུང་བ་རེད། དེ་ག་འདྲ་རེད་ཅེ་ན། ད་ད་ལྟ་ང་ཚོས་དེ་འཛིན་སྐྱོང་གི་དེའི་ནང་ལ་མིའི་ནུས་ཤུགས་དེ་ད་གལ་ཆེ་ཤོས་དེ་རེད། སྔ་མ་ཡིན་ན་འདྲ་ད་ལྟ་མི་ལས་དེ་མི་གསོ་སྐྱོང་བྱས། དེ་བཟོ་དུས་ད་ལྟ་དེ་ལས་བྱེད་གསོ་སྐྱོང་བྱེད་ཀྱི་ཐོག་ལ་ཆ་རྐྱེན་དང་ཁོར་ཡུག་དེ་བསྐྲུན་དགོས། དེ་ཡག་པོ་བྱས་ཁོ་བསྐྲུན་ཐུབ་པས། དེ་བསྐྲུན་དུས་དེང་སང་སྔ་མ་ཡིན་ན་ང་ཚོའི་སྒྲིག་གཞི་རྙིང་པའི་ནང་ཕོགས་རིམ་གནས་རིམ་དྲུག་པའི་སྒང་ལ་ཨ་ནི་MA་འདྲ་བོ་དང་དེ་ཚོ་བྱུང་། ད་དེང་སང་ས་ཕོགས་རིམ་10པ་མ་གིའི་སྒོ་ནས་ཡ་MA་དང་དེ་ད་ལྟ་འཚང་ཁ་བརྒྱབ་ནས་སྨན་རྩིས་ཁང་ལ་MA་ཐོན་པ། B.Com་ཐོན་པ། MSc་ཐོན་པ། ཁ་ས་དེ་BS་དེ་MSc་ཐོན་པ་དེ་ཚོ་ད་འཚང་ཁ་ཤིག་ཤིག་ཡོང་ཡ་དེ་ཁོར་ཡུག་དེ་ཁོ་བསྐྲུན་ཡོད་རེད། མིའི་ནུས་ཆ་དེ་ཡོད་དུས་དེ་ནི་སྨན་པ་དང་སྐར་རྩིས་པ་ཚོའི་ཞོར་ལ་འཛིན་སྐྱོང་གི་རམ་འདེགས་བྱས་ནས། དཔེར་ན་སྔ་མ་ང་ད་ལྟ་2012ལོ་ད་རྩིས་ལེན་པའི་སྐབས་ཀྱི་ད་ལྟ་ལས་བྱེད་གྲངས་འབོར་དང་དེ་ད་ལྟ་མདོར་ན་ལས་བྱེད་ཀྱི་དེ་གླ་ཆ་འདྲ་བོ་ཡིན་ན་སྐབས་དེ་དེའི་ལོ་དེ་ས་ཡ་53། ད་ལྟ་ས་ཡ་179་དེ་འདྲ་ལས། ད་སྨན་སྦྱིན་དང་དེ་ཚོ་ཁོ་ཚང་མ་རང་བཞིན་གྱི་ཕར་ཁོར་ཡུག་གི་ད་ལྟ་ལས་བྱེད་བཅུག་པ་ཙམ་མ་ཡིན་པའི་ཕྱིའི་འཛུགས་སྐྲུན་ཤོར་བ། ད་ད་ལྟ་ཡོང་འབབ་ཀྱི་ཆ་ནས་ད་ལྡབ་མང་པོ་འཕར་ཡོད། ངས་ད་ལྟ་སྨན་པ་ཅིག་ལྔ་ལྔ་ཟེར། ལྔ་སྤྱིར་བཏང་གི་ཟེར་དེ་ངས་ལས་བསྡོམས་ན་ད་ལྟ་ལོ་འོ་ཟེར་དེ་ཕྱི་རྒྱལ་ལ་སྐོར་སྐྱོད་བྱས་ནས་ཨེམ་ཆི་དང་སྐར་རྩིས་པ་དང་འཛིན་སྐྱོང་ལས་བྱེད་བཏང་ནས་ག་ས་ག་ལ་ནད་པ་བལྟས་གཏམ་བཤད་བྱས་ཅ་ལག་བཙོང་བྱས་ནས། དེ་ཡོང་དེ་ལོ་ངས་ད་ལྟ་ལོ་10འི་ནང་ལ་འདས་པའི་ག་འདྲ་ཨེམ་ཆི་མང་པོ་བྱས་པ་ལས་ལྡབ་མང་པོ་མང་གི་རེད། ད་སྐོར་སྐྱོད་ཀྱི་དེ་གཞན་དག་ཁོ་ད་དེ་ཡོང་དགོས་རེད་བ། ད་ཡིན་ན་ཁོ་གཅིག་པོ་མ་རེད། པར་སྐྲུན་གྱི་དུས་ཚོད་དང་དེབ་ད་ག་ཚོད་པར་བརྒྱབ་འདུག་མཛད་སྒོ་རེ་རེ་ཚོགས་པ་དང་དེབ་17་ཟེར་འདྲ་པར་བརྒྱབ་བྱས་ད་ད་དུང་མང་པོ་པར་བརྒྱབ། ད་དེ་ཚོ་མ་སྨན་རྩིས་ཁང་རིག་གཞུང་སྡེ་ཚན་ཡིན་ད་སྨན་པ་དང་སྐར་རྩིས་པ་ཚོ་གཏོང་དགོས་རེད་བ། ད་ཁོ་ཚོ་གཅིག་པོ་ག་ཡོང་བ་མ། ད་དེ་བི་རྒྱག་རྒྱག་མཁན་ཅིག་སེམས་ཤུགས་སྤར་མཁན་དེ་ཏོག་ཙམ་བཀའ་བཀྱོན་བཏང་མཁན་རེ་ཅིག་དགོས་ཀྱི་ཡོད་རེད་བ། ཧོ་ཀོ་ད་ལྟ་ག་སུ་རེད། འོ་དེ་ཚོ་བྱས་ནས་ཁོ་དེ་མིའི་ད་ལྟ་ནུས་ཤུགས་དང་ཕྱི་ལོགས་ཀྱི་ཁོར་ཡུག་གི་དེ་ག་སུ་རེད། དེ་ཞེ་དྲག་ཡག་པོ་ཆགས་ཏེ་ཁོ་ཆགས་ཡོང་དུས་ཡོང་འབབ་དེ་ཞེ་དྲག་གི་ག་འདྲ་ཁོ་ཆགས། མདོར་ན་ད་ལྟ་ང་ཚོའི་སྨན་སྦྱིན་ཟེར་བ་དེ་ཚོ་ཡ་སྔ་མའི་རྩིས་ཆ་ད་ཞུ་ཕར། ད་སྨན་སྦྱིན་བྱས་ན་ང་ཚོས་ད་ལྟ་ཟླ་བ་རེ་ལ་ཆ་སྙོམས་བྱས་ན་རྒྱ་གར་སྒོར་མོ་འབུམ་43 44་འགྲོ། ད་ལྟ་ཀོ་བིད་སྐབས་དེ་དེ་སོང་ཀོ་བིད་སྐབས་ད་དེ་ལས་མང་ང་འགྲོ་ར་བ། སྤྱིར་བཏང་ཆ་སྙོམས་བྱེད་དུས་འབུམ་43 44་རེ་ཉམ་ཐག་ དེ་ནས་ད་ལྟ་ལོ་ན་65་ཡོད། དེ་ནས་གྲྭ་བཙུན་དང་སློབ་ཕྲུག་ད་དེ་ནས་ང་ཚོ་སྤྱི་ཚོགས་ནང་མ་འགོས་པའི་ན་ཚ་ད་ལྟ་ད་གཉན་ནད་རེག་དུག་དང་དེ་ཚོ་ང་རང་ཚོ་མི་ནད་པ་ཡིན་ཙང་ད་རྒྱུན་རིང་པོ་སྨན་ཟ་དགོས་དུས་དེ་ཚོ་ལ་ཕྱེད་ཆག་དང་དེ་སྨན་རྩིས་ཁང་ཨ་ནི་དེ་གཞུང་གི་སྲི་ཞུ་བ་ང་ཚོས་གཞུང་གི་ལས་བྱེད་ཟེར་ལབ་ན་ཕྱི་རྒྱལ་ལ་ལབ་བདེ་བོ་རང་མི་འདུག་ཁོ་ཟེར་དུས་ང་ཚོས་ཀོ་མུ་ནི་ཊི་ཝར་ཀར་ཟེར་བྱེད་དགོས་རེད། ཁོ་དེ་འདྲ་བྱས་ནི་སྨན་སྦྱིན་དེ་བྱེད་དུས་ད་ཁོ་སྨན་སྦྱིན་དེ་ཡོད་བསྡད་རེད་བ། ཨོ་ད་དེ་སྨན་སྦྱིན་ཐོག་ནས་ད་དེ་ད་ལྟ་ཀྱང་ད་ལྟ་གསར་གཏོད་ཅིག་གསུང་གི་འདུག་ད་གསར་གཏོད་སྨན་ཁང་གསར་པ་མང་པོ་ཅིག་བྱས། དེ་ནི་གྲོང་ཁྱེར་ཁག་ལ་ད་ང་ཚོ་བོད་པའི་སྒྲིག་འཛུགས་ནང་ལ་གཞིས་ཆགས་ནང་ལ་སྨན་ཁང་ཡོད་ཡོད་རེད་བ། གང་ལྟར་སྨན་ཁང་སྐོར་སྐྱོད་འགྲོ་གི་རེད་ཁ་ཤས། ད་རྒྱ་གར་གྲོང་ཁྱེར་ནང་སྨན་ཁང་བཙུགས་རོགས་ཟེར་མཁན་མ་སྨན་སྦྱིན་ཁས་ཕུལ་དགོས་མ་རེད། དེང་སང་ང་ཚོས་དེ་ནད་པ་བརྒྱ་ཆ་80་རྒྱ་གར་རེད། སྨན་ཁང་གྲངས་ཀ་བརྒྱབ་ན་བོད་པའི་གཞིས་ཆགས་ནང་མང་གི་རེད་དེ། ནད་པ་གྲངས་ཀ་བརྒྱབ་ན་རྒྱ་གར་བརྒྱ་ཆ་80། ད་དུང་སྨན་ཁང་བཙུགས་རོགས་ཟེར་མཁན་མང་པོ་ཡོད། ད་ང་ཚོ་ཉེ་ཆར་ཀེ་ར་ལ་རྒྱལ་ས་ད་ལྟ་ཀོ་ཅི་ལ་གཅིག་བཙུགས། ལྡེ་ར་ལྡུན་གྲོང་ཁྱེར་ཉེ་ཆར་རང་བཙུགས་ཚར་ཚོད་རེད། ནད་པ་ཞེ་པོ་ཡོང་གི་འདུག་སུ་རྒྱ་གར་ནད་པ་ཡོང་ཡས་དེ་དཀའ་ངལ་མེད་དུས། ཨེམ་ཆི་དེ་ཁ་སོར་ཡག་པོ་བྱས་པ་ཡིན་ན་ནད་པ་ཡོང་ཡོང་རེད། ཨ་ནི་སྨན་ཚད་ལྡན་དགོས། ད་སྨན་དེ་ད་ཚད་ལྡན་མཉམ་པོ་དགོས། ང་ཚོ་སྨན་གྱི་སྤུས་ཀ་སྟངས་འཛིན་སྡེ་ཚན་ཚོ་ཚགས་ཚུད་པོ་ཞེ་དྲག་ཡོད། དེ་ཁོ་ཚོ་དེ་འཛོམས་སྟངས་འཛིན་བྱས། ཚན་རིག་གི་བརྟག་དཔྱད་བྱས་དེ་ཚོ་དང་དེ་བྱེད་དུས་སྨན་འདི་གང་ལྟར་མི་ནད་པ་ཕར་ཚུར་དེ་ད་ལྟ་ཁོ་གཅིག་ནས་ཕན་དགོས་རེད། གཅིག་ནས་ཁོ་གང་ལྟར་ཡིད་ཆེས་སླེབས་བྱས་གཞན་པ་ལབ་དགོས་ཡོད་རེད་བ། ང་ཚོས་སྨན་ཁང་ཚོའི་ཁྱབ་བསྒྲགས་ཞེ་དྲག་བྱེད་དགོས་མ་རེད། སྨན་ཁང་གཅིག་དེ་མི་གཅིག་གྲོངས་སོང་ན་ཁོས་ནང་མི་དང་དེ་ཚོ་ཁྲིད་ཡོང་གི་རེད། ཕར་ཅིག་ལབ་ཡོང་དུས་ད་དེ་ཚོ་ཁོ་བད་ད་ཁོ་ག་སུ་རེད་འདུག་བསྡད་སྡོད་དུས་ཇམ་སི་ཊར་ཊི་མཆོང་རྒྱང་རྒྱག་ཡ་གི་དེ་ལས་གཞི་ད་དེ་ཚོའི་གྲས་དེ་ཞིབ་ཚགས་པོ་འཛུགས་སྐྲུན་གྱི་དེ་ཅིག་བལྟས་བྱས་དཔལ་འབྱོར་ཐོག་ལ་སློབ་སྦྱོང་བྱས། དཔལ་འབྱོར་ཐོག་དེ་བྱས་པའི་འཛུགས་སྐྲུན་ག་འདྲས་རེད་འདུག་ཕྱི་རྒྱལ་ལ་ད་ང་ཚོའི་སྨན་ཁང་བཙུགས་ཡ་དེ་ཚོ་ཡོང་འབབ་ཞེ་པོ་ཅིག་འདུག་ག་ད་ང་ཚོའི་ཕྱི་རྒྱལ་ལ་ད་ལྟ་དེ་ནད་པ་ཨེམ་ཆི་དང་ཨེམ་ཆི་སྐར་རྩིས་པ། སྐར་རྩིས་པ་ལས་གོ་སྐབས་གཅིག་པ་ཡོད་རེད། ཚེ་རབས་ལས་རྩིས་དང་དེ་རྩིས་ཀྱི་འདུག་དེ་ནི་འཛིན་སྐྱོང་ལས་བྱེད་མཉམ་པོ་མ་ཕྱིན་ན་རྩིས་ཁྲ་ཅིག་ཉར་དགོས་རེད། ཅ་ལག་མང་པོ་འཁྱེར་འགྲོ་དགོས་རེད། ད་ལྟ་ཐོན་སྐྱེད་དེ་ཚོ་བཙོང་བྱས་མི་བཞི་ཞིག་བཏང་དགོས་རེད། སྨན་པ་གཅིག་སྐར་རྩིས་པ་གཅིག་འཛིན་སྐྱོང་ལས་བྱེད་གཉིས་བྱས་བྱས་ད་དེ་ཟླ་ཉིན་ང་ཚོ་ཀོ་བིད་སྐབས་ལ་ད་མ་འགྲོ་ཤེས། ད་ལྟ་ཨ་མི་རི་ཀ་ཨ་མི་རི་ཀ་ཤར། ཨ་མི་རི་ཀ་ནུབ། ཡུ་རོབ། ཨོ་སི་ཀྲེ་ལི་ཡ་ག་ས་ག་ལ་ཕྱིན་བྱས། བོད་ཀྱི་གསོ་བ་རིག་པའི་ཁྱབ་བསྒྲགས་ད་ཡིན་པ་བྱས། ཨ་ནི་ཕ་གིར་བོད་པ་ཡོད་དུས་ཁོ་སྨན་པ་ཡོད་པ་བྱས། ཚུར་ཡོང་ཐེངས་རེ་ལ་འབུམ་22། འབུམ་24། 26 འཁྱེར་ནས་མ་ནི་ཁོ་རང་ཚོ་ད་དེ་ཅིག་ཡོད་རེད། ངས་དེ་དང་འཕྲོས་ཏེ་ད་ལྟ་ཏེ་སི་ལ་གསུངས་པ་རེད། ད་སྤྱིར་བཏང་སྨན་རྩིས་ཁང་ལ་ད་ལྟ་སྨན་པ་སྨན་ཁང་ཡན་ལག་མང་པོ་བཙུགས་པ་དེ་བྱུང་ཅིག་མང་པོ་བྱུང་གི་འདུག་གསུངས་པ་རེད་བ། ད་དེ་དང་འབྲེལ་ཅིག་ཉེ་ཆར་རང་ད། སྨན་རྩིས་ཁང་གི་སྨན་པ་རྒན་གྲས་ཞབས་ལོ་20ལྷག་ཅིག་ཕེབས་མཁན་སྨན་པ་ཅིག་གིས་ད་ལྟ་ད་འགན་འཛིན་ངོས་ནས་ད་ལྟ་ད་ཕྱག་ལས་གནང་སྟངས་དེ་ཚོ་ཐུན་མིན་གྱི་ད་ལྟ་ས་བཅད་23བྱེད་རྒྱུ་ཅིག་འདུག་ཅེས་བཏོན་པ་རེད། དེ་ནི་གཙོ་བོ་ཅིག་ག་རེ་གསུངས་ཤག་ལ། སྔོན་མ་ཡིན་ན་སྨན་རྩིས་ཁང་ཀ་རོ་24ཡོད་རེད། ད་ད་ལྟའི་ཆ་ལ་ཀ་རོ་6མ་གཏོགས་ཡོད་མ་རེད། དེ་མེད་པ་མ་ཟད་ཨ་ནི་ལས་བྱེད་ཀྱི་གསོག་དངུལ་ལ་འདུག་ཟེར་ཡ་ད་ཆག་ཆག་ཡང་ཅིག་དབུ་འཛུགས་ཅིག་གནང་གི་འདུག་དེ་འདྲས་ཅིག་གསུངས་ཤག་དེ་མཉམ་དུ་ལ་ཡང་ལས་བྱེད་ཡིན་པ་ཡིན་ནའི་ད་ད་ཅི་གོང་དུ་གསུངས་པ་ནང་བཞིན་ད་ལས་བྱེད་ད་ལྟ་གསར་པ་ཡིན་ན་གང་མང་མང་བཅུག་ཡ་ཅིག་ད་ཡང་གནས་སྤར་གནང་ཡ་དེ་འདྲས་གསུངས་པ་རེད། ཁོ་རང་ངོས་ནས་དེ་ནས་དེ་འདྲས་གསུངས་ཤག་ལས་བྱེད་དེ་སྔོན་གྱི་ད་ལོ་20གོང་གི་ད་ལས་བྱེད་གནས་རིམ་བཞི་པ་ཡིན་ཆོག་ཅིག་ད་ལྟ་ཡང་གནས་རིམ་དྲུག་པ་ལ་མར་འདུག་སེ་མར་སྤར་བའི་གནས་ཚུལ་དེ་འདྲས་ད་དོན་ཚན་མང་པོ་ཅིག་བཀོད་ཤག་དེ་ལ་དམིགས་བསལ་ད་གསལ་བཤད་རེ་ག་རེ་གནང་ཡིན་ན། ད་ལྟ་དེ་དངུལ་གྱི་ཅིག་ཟེར་དེ། ཁོ་རྩིས་ཁྲ་ལྟ་དགོས། རྩིས་ཞབས་རྩིས་ཞིབ་ཀྱི་སྙན་ཐོ། ནང་ཞིབ་པའི་སྙན་ཐོ། ཨ་ནི་རྩིས་དཔོན་དང་དེ་ཚོ་ཞིབ་ལྷག་པོ་ད་ལྟ་ད་སྐྱོན་འཛུགས་ཅིག་བྱས་ཙང་ཡིག་ཆ་ཞིག་གཏོང་དགོས་རེད་བ། ཡིག་ཆ་དེ་རྩིས་ཤེས་མཁན་དཔལ་འབྱོར་ད་ཅིག་ད་ཚོང་རྩིས་སློབ་སྦྱོང་བྱས་མྱོང་མཁན། དཔལ་འབྱོར་དྲུང་ཆེ་ལོ་མང་པོ་བྱས་པ། དེ་ནས་སྨན་རྩིས་ཁང་ལ་འཇུག་མཁན་དེ་འདྲའི་ཅིག་གི་ཐོག་ལ་ད་ཅིག་དཔལ་འབྱོར་གནས་སྟངས་སོགས་དེ་ཡོང་ད་དེ་ད་སྨིན་དེ་རིང་ཁོ་རང་གིས་བྲིས་གསར་འགོད་དེ་ང་ལ་བཅར་འདྲི་གནང་། ངས་དེ་མ་གོ་མ་དེ་ཡིག་ཆ་མ་གོ་ཐོན་ཡོང་གཅིག་གཅིག་ནས་ལས་བྱེད་ཟེར་ག་བ་ཡིན་ན་ཡོང་གི་འདུག་རེད། ང་ལ་ལས་ཀ་ཞེ་པོ་ཞིག་འདུག་ཕ་གིའི་ལས་ཀ་མི་འདུག་ད་ལས་བྱེད་མང་རུ་སྔ་མ་ལས་ཀ་ལས་བྱེད་100མ་ཐོན་ད་ལྟ་200འདུག་དེ་སུ་ད་སྨན་ཁང་ཁོ་རང་མང་ཆེ་སྨན་སྐོར་ཐོན་སྐྱེད་སྨན་གྱི་ད་ལྟ་ཐོན་སྐྱེད་དཔེར་ན་མེ་ཌི་སིན་ཨིན་ཀམ་དེ་སྔ་མ་ང་རྩིས་ལེན་པའི་ག་ད་དེ་ལོ་10གོང་དེ་ས་ཡ་94རེད། ད་ལྟ་ས་ཡ་225རེད། ལོ་10ནང་དེ་འདྲའི་ཡར་ལོ་ལྟར་འཕར་བྱས། ང་ཚོ་གསོ་རིག་གི་ཅ་དངོས་ཐོན་སྐྱེད་དེ་སྔ་མ་ས་ཡ་30ག་ས་ཡ་15རེད། ད་ལྟ་35དང་དེ། ལག་དོད་དེ་ནས་ས་ཡ་8དང་ཕྱེད་ཀ་ད་ལྟ་ས་ཡ་15། ཨོ་དེ་འདྲ་བྱས་ཡོང་དུས་དེ་རེད། དེ་ནི་ད་ལྟ་ཟོག་དཔེར་ན་ཐོན་སྐྱེད་འདྲ་བྱས་ན་སྔ་མ་ ས་ཡ་108་འདུག་ད་ཡ་ས་ཡ་480་ཆགས། རྩིས་ཞིབ་ལས་ཁུངས་ནས་རེད་དགག་བྱ་གནང་གི་ཡོད་རེད། ཁོ་ཚོས་ཟོག་ཞེ་པོ་ཅིག་ཉར་གྱི་འདུག་སྨན་གྱི་ད་ལྟ་རྩིས་སྐྱོན་བྱས་ལོ་ཁ་ཤས་འདང་ང་ཉོ་གི་འདུག་ང་ཚོའི་སྨན་བཅོས་ཁང་གི་དང་སྨན་རྫས་སྨན་རྒྱུ་མཁོ་སྒྲུབ་བྱེད་ག་ཟེར་ན་སྨན་རྒྱུ་དཀོན་པོ་ཞེ་པོ་དེ་ཚོ་ཡོད་པའི་སྐབས་ལ་མ་ཉོས་ན་ཨ་ནི་ག་ཟེར་རེད་དགོས་དུས་ཨ་ནི་མེད་པ་འདུག་ད་དེ་འཛིན་སྐྱོང་གི་ཐག་གཅོད་བྱེད་རེད། ང་ཡི་རྩིས་ཤེས་སྐོར་རྩིས་ཞིབ་གསུང་ཡ་དེ་བདེན་པ་རེད། རྩིས་རྒྱབ་དུས་ལོ་གསུམ་ཐོབ་ངེས། ད་ཡང་ཁོ་ཚོས་དགོས་དུས་མེད་པའི་ད་ལྷག་པར་རིན་ཆེན་རིགས་རྒྱུ་ཆ་ད་ཡོད་དུས་ཁོ་ཉོ་མ་ཐུབ་ན་དེ་ད་གལ་ཆེ་ཤོས་དེ་ཁོ་འཕྲོ་བརླག་མ་འགྲོ་བ་བྱེད་དགོས་ར། ད་དེ་འདྲའི་ཀོ་བིད་སྐབས་ལ་གློ་བུར་དུ་བསམ་ཡུལ་ལ་མེད་པའི་ན་ཚ་དེ་འདྲ་ཁོ་ན་ཚ་དེ་སླེབས་ནས་དེ་ལ་སྨན་བཅོས་བྱེད་དགོས་རེད། སྨན་རྩིས་ཁང་དེ་ད་ལྟ་སྨན་རྒྱུ་གང་ལྟར་དེ་ཡོད་པའི་ཚ་ད་ཚང་མ་དེ་ཚོ་དེ་བཟོས་དུས་རྩིས་ཞིབ་རྩིས་ཤེས་མཁན་ཅིག་གིས་རྩིས་ཞིབ་སྙན་ཐོ་དེ་རེད་མི་ཁོ་ག་ཚོད་དེ་རིང་གཅིག་བཅུ་ཟེར་ནས་ག་ཚོད་ཟླ་བ་གཅིག་ལ་10་འགྲིག་ཡོད་ན་ཟླ་བ་ཁ་ཤས་ལ་36་ཡོད་འདི་ས་མང་པོ་ཡོད་ན་ཡིན། ད་དེ་རེད་རྩིས་ཞིབ་སྙན་ཐོ་ནང་ཡོད་རེད་དེ། ངས་དེ་སྨན་བཅོས་ཁང་གི་སྨན་བཅོས་དང་ཁོ་ཚོས་གསུངས་ཏེ་དེ་ལ་རྒྱབ་སྐྱོར་བྱས་ནས་བྱས་པ་དེ་ཞེ་པོ་ཡག་པོ་བྱུང་བ་རེད་བསམ། ད་དེ་འདྲས་དཔེར་ན་ད་དེ་འདྲ་ཟོག་དེ་འདྲས་ཀྱི་དུས་ཡོད་རེད་བ། ཁོ་ཚོས་དུས་དེ་ལས་བྱེད་དང་དེ་ཚོ་ཧོབ་ཀ་ལ་མང་པོ་ལས་བྱེད་གཅིག་དེ་རེད། གཅིག་ནས་ལས་བྱེད་ལས་ཀ་ཡོད་ལ་མེད་ལ་ཅིག་underemployed དེ་ད་དེ་སྡུག་ཤོས་དེ་རེད། ལས་ཀ་ཡོད་མེད་དུས་སུ་ལས་ཀ་ང་ཚོའི་ལས་བྱེད་འདུག་ཨེམ་ཆི་དང་ཁོ་རང་ཚོ་ཆུ་ཚོད་སྤྲད་ཆུ་ཚོད་9་པ་ནས་11་བར་ཁ་11་ནས་དང་པོ་ངོ་སྨན་བཅོས་སྨན་པ་དང་སློབ་གྲྭ་དགེ་རྒན་དང་ཚོ་ཁོ་རང་ཚོ་ཞིག་བསླབ་བསྡད་པ་རེད། བརྟག་དཔྱད་སྨན་པ་ཚོ་ཁོ་ནད་པ་ལྟ་བསྡད་པ་རེད། ད་དེ་སྨན་པའི་ཕ་ད་དུས་ཚོད་པར་སྐྲུན་གྱི་ད་ལྟ་དུས་ཚོད་དང་ད་ལྟ་ཡིག་ཆ་ཁོ་མང་པོ་བྲིས་མཁན་དེ་ཁོ་ཚོའི་བཟོ་རིག་ལས་ཀ་དེ་ཚོ་ཡག་ཞིབ་ཚགས་པོ་ཞིག་མ་བལྟས་ན་ཅིག་ཉམས་ཞིབ་བྱེད་དགོས་ཚེ་དེབ་ཁ་ཤས་ཤིག་བཀྲམ་བྱས་འདུག་བལྟས་ན་ཨ་ནི་ཁོ་ཡོང་ཡ་ཁོ་ཚོས་ག་དུས་ཚར་དགོས་འདུག་ག་ཚོད་འགོར་དགོས་འདུག DAR Daily Activity Report དེ་ཕུལ་བ་རེད། དེ་ཨེམ་ཆི་ཁ་ཤས་ནང་ཞིབ་པ། ནང་ཞིབ་ག་རེ་ག་རེ་བྱས་པ་དེ་ནི་ད་ལྟ་ཨེམ་ཆི་ཆེད་ལས་ཀྱི་དུས་ཚོད་ཡར་ཕུལ་ཅིག་བྱས་ད་དེ་དེ་ཅི་རེད། ཁ་སང་ལས་བྱེད་ངས་ཐད་པ་ཅིག་ཡོད་ན་ཐོད་པ་དེ་ཕར་ཚུར་བཏང་ཡས་དང་བྱས་དེ་འགན་འཛིན་ང་ཚོ་ཐེ་ཚོམ་རྩ་ནས་ཡོད་མ་རེད། ལས་ཀ་མི་འདུག་ཟེར་ས་ཅིག་ཡོད་རེད་བ། དེ་ཚོ་ངས་ལས་ཀ་ཡག་པོ་བྱས་པ་དེ་རིང་ངོས་འཛིན་དེ་ག་འདྲ་དགོས་ཀྱི་རེད། འདི་འདུག་ཟེར་ང་ལས་ཀ་ཡོད་གཞན་པ་ལ་མི་འདུག་དང་དེ་ང་ཚོ་ག་པར་ཡིན་ནའི་མང་པོ་འདྲ་བྱེད་རེད་བ། དེ་འདུག་ས་རྩ་ནས་མ་རེད། ལགས་སོ། ད་སྤྱིར་བཏང་ད་སྨན་རྩིས་ཁང་ལྟ་བུ་རུ་ཆ་མཚོན་པ་ཡིན་ན་ད་སྨན་རྩིས་ཁང་འགན་འཛིན་ཅིག་ཕྱག་ལས་གནང་ཡིན་པ་ཡིན་ན་ཚོགས་པ་གཞན་དང་མ་འདྲ་བ་ཁོ་བོད་པའི་གི་ད་ཐུན་མོང་མ་ཡིན་པའི་གསོ་བ་རིག་པ་རེད། ད་ནང་བཞིན་སྐར་རྩིས་རིག་པ་དེ་ཚོའི་གི་ཡང་འཛིན་སྐྱོང་སྤེལ་གསུམ་གནང་ཡས་དང་ལྷག་པར་དུ་ད་ཡང་དཔལ་འབྱོར་གི་ཡང་མཁོ་སྒྲུབ་གནང་ཡས་ཅིག་དེ་འདྲས་གནང་དགོས་ད་གསུམ་ཞིག་གནང་དགོས་འདྲ་ཆགས་ཀྱི་འདུག་དེ་འདྲས་སོང་ད་སྨན་རྩིས་ཁང་འགན་འཛིན་ཅིག་གནང་མཁན་ཡིན་པ་ཡིན་ན་གང་ཟག་དེ་ལ་ཁྱད་ཆོས་ག་རེ་དགོས་ཟེར་གྱི་ཡོད་ན། ཁྱད་ཆོས་དེ་ང་ཚོས་ད་ལྟ་འདི་ཁ་ས། སྨན་དང་སྨན་པ་དང་སྐར་རྩིས་པ་རེད་བ། དེ་ཚོ་ཡག་པོ་ཅིག་གསོ་སྐྱོང་བྱས་བསྐོས་ཐུབ་པ་ཅིག་དགོས་ཀྱི་རེད་བ། ཁ་ཤས་རིས་ཟེར་རྒྱ་མཚོ་བཏུང་ད་དུང་མ་གོ་དེ་འདྲའི་ཡོང་གི་རེད་ཁོ། ཨ་ནི་ཡང་རྒྱུ་མཚན་ནང་མི་ཚོ་ལ་རྒྱུ་མཚན་བཤད་དུས་ང་ལས་ཀ་ལ་ག་འདྲ་ཅིག་བྱེད་པོ་བྱེད་རྒྱུ་ཡོད་དེ་བྱེད་གོ་སྐབས་མི་འདུག་ང་ལ་འགན་འཛིན་བཀའ་བཀྱོན་བཏང་གི་འདུག་ང་ཅིག་ཅིག་དེ་འདྲ་ཡོང་སྲིད་དེ་ག་འདྲ་ལས་ཀ་མང་ངེས་ལས་ཀ་བརྒྱ་ཆ་90་ལྷག་ཙམ་དེ་ཚོ་ག་འདྲས་བསྡད་འདུག་ཨེམ་ཆི་ཡིན་ན་དེ་ཚོ་ཟེར་དགོས། ཁ་སང་རང་ངའི་འགན་འཛིན་གསར་པ་ལས་བྱེད་ཚང་མ་ཡིན་ནི་ཡོད། ཕའིལ་མཐུག་པོ་ཡོད་ས་དེ་ཚོ་གཟིགས། ལས་ཀ་ག་རེ་འགལ་འཛོལ་ག་རེ་བྱས་འདུག་ཉེས་པ་ག་རེ་བཏང་འདུག་ཉེས་པ་བཏང་རོགས་བྱས་ནས་ཉེན་བརྡ་ག་ཚོད་བཏང་འདུག་ཁོ་ཟེར་བས་ན་ཧ་གོ། བཀྲ་ཤིས་ལགས་ད་སྤྱིར་བཏང་ད་སྨན་རྩིས་ཁང་གི་འགན་འཛིན་སྐབས་གསུམ་ཞིག་གནང་བ་རེད། ཡིན་པས་ནི་ད་མང་ཆེ་ཤོས་ཀྱིས་ད་སྐབས་གཉིས་བསྟུད་མར་གནང་བ་རེད་བ། ལོ་10་རིང་ག་དེ་ནས་ད་གནང་བ་དེ་ལ་མ་ཕྱི་མིག་ཅིག་གཟིགས་པ་ཡིན་ན་ད་ལྟ་བར་དུ་ངའི་ངོས་ནས་ད་དེ་འདྲ་གནང་ཐུབ་སོང་བསམ་པའི་ཨ་ནི་ཐུགས་ཡིད་ཚིམ་པོ་ཡོང་ཡ་ཅིག་དང་ཡང་ད་མ་འོངས་པ་ལ་ཡང་ད་ལྟ་འགན་འཛིན་གསར་པའི་མུ་མཐུད་ནས་ད་རྒྱུན་སྐྱོང་གནང་དགོས་ད་དེ་འདྲ་ཅིག་ཡང་བྱུང་མ་སོང་བསམ་པ་ག་རེ་བྱུང་ན། ད་ལས་ཀ་སྤྱི་པའི་ལས་ཀ་བྱེད་མཁན་ཅིག་ཡིན་ན་ངའི་དུས་ཚོད་འདི་ལོ་གསུམ་ཡིན་ལོ་ལྔ་ཡིན་མིན་པའི་ཕ་ཕུགས་རྒྱང་རིང་པོ་ལྟ་དགོས་རེད་བ། ང་ལོ་ལྔ་གི་ཆེད་ལོ་ལྔ་ཕྱིན་པ་དང་འགན་འཛིན་ལྷན་ཚོགས་ལམ་སང་ང་དགོངས་པ་ཞུ་ཡིན། དེའི་སྐབས་དེར་ལས་ཀ་མང་པོ་ཅིག་ཚར་ཡོང་ཞུ་དེ་ཡོད་རེད། ད་དེ་རྟག་ཏུ་ལོ་ལྔ་བསྡད་དགོས་དུས་དེ་ཚོ་ཚར་ཡོད་རེད། ཚར་འགྲོ་ཡང་ལས་ཀ་གསར་པ་དེ་འདྲ་ད་ཁ་སང་ཟླ་བ་བཞི་ཙམ་སྔོན་ནས་ངས་འགན་འཛིན་ལྷན་ཚོགས་ལ་འཆར་གཞི་ད་ལྟ་ད་ལས་ཀ་བྱས་ནས་འགྲོ་བསྡད་པ་ཚོ་ཁོ་འགན་འཛིན་གསར་པས་དེ་མ་ཡིན་པའི་ཅིག་འགན་འཛིན་གསར་པའི་སྐབས་ལ་ཅིག་བྱས་ན་བསམ་པ་ད་དེ་ཚོ་དུ་འདུག་གནང་འཆར་ཁ་ས་ཡོད་པ་འགན་འཛིན་རྙིང་པའི་སྐབས་དེ་བྱས་ན་ད་ཡང་འགན་འཛིན་གསར་པ་མ་སླེབས་བར་དུ་གཡུག་བཞག་ཤོག་གསུངས་ན་བཞག་རྐྱང་བྱེད་ཀྱིན་ཟེར་དུས་འགན་འཛིན་གྱིས་མར་འཆར་གཞི་དེ་ཚོ་མར་ཅིག་སྙན་སེང་ཞུ་དུས་ཚང་མ་བཀའ་འཁྲོལ་ཐོབ་ཀྱི་རེད། དེ་ཚོའི་འགོ་ཅིག་བཙུགས་པ་ཡིན་ཏེ་རྙིང་གསར་པས་ཞུ་གི་རེད། ཡང་ན་རྒྱུ་མཚན་ཡག་པོ་ཅིག་བྱས་ནས་མཚམས་བཞག་དགོས་རེད། གཞན་ཞུ་གི་མ་བྱས་ན་འགྲོ་སོང་ཡོད་མདོག་དང་མིའི་ནུས་ཤུགས་རང་། ད་ལོ་ལྔ་གི་དུ་བ་ནས་འཆར་གཞི་བྱས་ད་འདོད་ཅིག་ལྷག་བསྡད་པ་ད་གལ་ཆེན་པོ་ ད་ལྟ་འདི་ཁ་སང་ངས་ད་ལྟ་མ་ཆན་ཌི་གྷར་ལ་ཕྱིན་བྱས་དེ་བྱེད་དགོས། ཆན་ཌི་གྷར་ལ་ལས་གཞི་ཆེན་པོ་ཞིག་དང་པོ་ད་ང་ཚོ་སྨན་རྩིས་ཁང་སྨན་ཁང་བཙུགས་ཡས། སྦྱིན་བདག་གི་སྨན་ཁང་བཙུགས་ཡས། མ་གིར་ང་འགྲོ་བའི་སྐབས་དེ་ག་ཝར་ནར་དེ་སྔ་མ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་དུས་ནས་སྐུ་མདུན་མ་གིར་ཐུགས་བསྐྱེད་དམ་བཅའ་བཞེས། སྐུ་མདུན་ནང་ཁུལ་ཅིག་བཀའ་གནང་དེ། བཀའ་གནང་དེ་ཡིན་དུས་ད་ལས་གཞི་དཔེ་ཆེན་པོ་རེད། དེ་ང་ཚོས་དེ་བྱས་ད་ད་ལྟ་ཆན་ཌི་གྷར་ལ་གཙོ་བོ་ཐུགས་འགན་དགའ་ལྡན་ཕོ་བྲང་ནས་བཞེས་གནང་གི་རེད། དགའ་ལྡན་ཕོ་བྲང་བྱས་ད་ཕྱག་ལས་མང་ང་སྨན་རྩིས་ཁང་གནང་དགོས། དགའ་ལྡན་ཕོ་བྲང་ལྡི་ལི་བོད་ཁང་སྨན་རྩིས་ཁང་གི་ལས་གཞིའི་ཐོག་ལ་ད་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ད་དགོས། ས་ཆ་ཁ་སང་གཞུང་གི་ས་ཆ་མང་པོ་བསྟན། ད་འདི་གལ་ཆེ་གཅིག་རེད། ད་དེ་ནས་མ་ནི་པུར་ལ། རྒྱལ་བ་རིན་པོ་ཆེ་2017ལོ་དེ་ཕ་གིར་ཆིབས་བསྒྱུར་གནང་ཞེ་པོ་ཅིག་དེ་ཡང་། ད་དེ་ནས་བཀའ་ཡིག་དེ་བཀའ་ཡིག་དེ་མཇུག་སྐྱོང་ལ་ང་2019ལ་ཕར་ཕྱིན་པ་ཡིན། 2020ཚེས་ཤར་ད་ཁོ་ཚོ་2019གཅིག་ཆ་ལོ་དེ་དང་མ་ཁོ་ཚོ་ཝའི་ཆན་སི་ལར་དང་ཁོ་ཚོ་ཚུར་ཕེབས་ནས། ཨ་ནི་ང་ཚོ་ད་གན་རྒྱ་དེ་ཚོ་བཞག་ས་ཆ་ཨེ་ཀར་2500ཞེས་བཞག་དེ་བྱས་ཀྱི། ད་དེ་ནས་ཀོ་བིད་དང་ཚོ་ལས་ད་ཉེ་ཆར་ཁོ་ཚོ་ཀོ་བིད་གནས་སྟངས་འདི་ད་གལ་མི་འདུག་ས་ཆ་རྩིས་ལེན་ག་ཞེས། ད་ནི་ངས་ས་ཁང་ཚོགས་ད་ལྟ་ནང་ཞིབ་པ་གཙོ་བོ་རྩིས་པ་གཙོ་བོ་ས་ཁང་ཚོགས་ཆུང་མི་ཡིན་དང་སྨན་རྩྭ་འདེབས་ལས་འགན་འཛིན་ཁོ་ཚོ་བཞི་བཏང་ནས། ད་ཁོ་ཚོ་ཕར་སྤྱི་མོས་མང་མོས་བྱས་ཐག་བཅད་ཐུབ་ཀྱི་རེད། ང་མེད་ནས་འགྲིག་གི་རེད། ང་དེ་ད་ཁྱུག་འགྲོ་ཡོད་རེད། གཅིག་བྱས་ན་ང་འགན་འཛིན་གསར་པའི་མཉམ་པོ་ཕར་ཡོང་དགོས། ས་ཆ་ཨེ་ཀར་960ཙམ་ཁོ་ཚོ་ཁ་ས་དེ་ས་ཡེ་ཤུའི་ཚོགས་པ་སྤྲད་རྒྱུ་རེད། ཡེ་ཤུའི་ཚོགས་པ་མ་ནི་པུར་ལ་དེ་ལས་གཞི་ཡིན། ཁོ་ཚོ་ད་འཆར་གཞི་ཁོ་རང་ཚོའི་འཆར་གཞི་ཡར་ཞུ་ཡ་དེ་ཆེན་པོ་ཞེ་དྲག་རེད། ད་དེ་ནས་བུདྡྷ་བ་ན། ཨམ་ར་བ་ཏི་དུས་འཁོར་དབང་ཆེན་དེ་ད་ཆུའི་འོག་ཤོར་ནས་གྲོང་ཁྱེར་རྒྱལ་ས་ཞིག་ཏུ་ཕར་སྤོས་ཚར་འདུག་བ། ཡིན་ན་ཏེ་ལང་ག་ན་ལ་ནང་པའི་བསྟི་གནས་ད་ཞེ་པོ་ཅིག་གླེང་འདུག་ཨེ་ཀ་ད་སི་རི་ལང་ཀ་དང་དེ་ཐའི་ལེན་དང་དེ་ཚོའི་ས་ཆ་འདྲ་བོ་ཟེར། ང་ཚོ་ཁ་སང་གནད་ཡོད་སྔ་མ་གནད་ཡོད་དེ་འདྲ་ཕེབས་བྱས་མ་གིར་ཕེབས་བྱས་ད་ལྟ་སྦེང་ལོར་ཀོ་ལེཇ་ས་བཀྲ་དེ་ངས་བལྟས་ཡོད། ཨོ་འདི་ད་ག་རང་པ་ཁྱེད་ཅག་ཆིབ་མི་ནི་སི་ཊར་མཇལ་ག་ཡོང་རེད། ངས་ཀོ་ལེཇ་མ་གིར་ཡོང་གི་མ་རེད། ཏེ་ལང་ག་ན་ལ། ཡིན་ནའི་ང་ཚོའི་ལས་གཞི་དེ་བྱས་དེ་ད་ལྟ་སྐོར་སྐྱོད་སྡེ་ཚན་ས་ད་ཁོ་ཚོ་དེ་ལས་བྱེད་གཉིས་ཡོད་རེད། བུ་མོ་གཉིས་འདི་དང་ས་ཁང་གི་གང་ལྟར་དེ་ཅིང་ཁོ་ཚོ་མར་བཏང་ནས་བྱས། དེའི་རྗེས་ལ་གཉིས་པ་དེ་ང་ཕྱིན་བྱས་ད་ས་ཆ་དེ་ཁོ་ཚོས་བདམས་པའི་ནང་ནས་བསྐྱར་ད་གཏན་རྩིས་ལེན་མཁན་ཡིན་པའི་ཁུལ་རེད། དེ་དུས་ཁོ་ཚོས་2020ཕྱི་ཟླ་2པའི་ནང་ལ་སྲིད་འཛིན་ཆིབས་བསྒྱུར་གནང་གི་རེད། དེ་དུས་མཛད་སྒོ་ཚུགས། དེའི་སྐབས་ལ་ང་ཚོ་དེ་ཏོག་དབྱིབས་དེ་སླེབས་བསྡད་རེད། ད་ཡིན་ན་ཁོ་ད་ལྟ་འགྲོ་ཁོ་ཚོ་སྨན་ཁང་ད་ལྟ་ནས་སིམ་སི་དེ་གཟིགས་པ་རེད། ད་མ་ནི་པུར་ལ་ང་ཚོ་སྨན་ཁང་དེ་ཡང་ཁོ་གལ་ཆེ་རེད། ད་དེ་ནས་སྨན་ལྗོངས་ད་ལྟ་སྦེང་ལོར་མ་གིར་དེ་བྱས་ང་ཚོ་ཁོ་རྒྱང་གཅིག་དེ་གཞིས་ཆགས་དེ་སྲ་བརྟན་གྱི་བྱས། ད་སྦེང་ལོར་མ་གིར་དེ་རྡ་ས་བོད་ཕྲུག་ཁྱིམ་སྡེ་ནས་སྨན་རྩིས་ཁང་ས་ཆ་སྤྲད་གྲོས་ཆོད་བཞག་ཚར་བཞག་ད་དེ་འགན་འཛིན་གསར་པའི་སྐབས་ནས་གང་ལྟར་ཁོ་ཅིག་གནང་དགོས་རེད་བ་དེ་ཚོ། ད་དེ་ནས་ཇོའིན་ཝེན་ཅར་ཁི་ལི་ནིག་དེ་གལ་ཆེན་པོ་དེ་བརྒྱ་ཆ་51སྨན་རྩིས་ཁང་བྱས། བརྒྱ་ཆ་49སྨན་པ་བཀའ་རྩིས་པ་ཁོ་དེ་བྱས་ད་ལས་ཀ་བྱེད་ཐུབ་མཁན། ད་གྲྭ་ཚང་འདྲ་བོ་དང་སུ་ར་ཚོང་མ་རྩ་བཞག་ཐུབ། མ་རྩ་དངུལ་ང་ཚོ་དགོས་ཀྱི་ཡོད་མ་རེད། ལས་ཀ་བྱེད་ཐུབ་མཁན་ཨེམ་ཆི་ཡིན་ན་འདྲ་བཀའ་རྩིས་ཡིན་ན་ཡང་ན་ཚོང་གི་རྣམ་པ་དེ་འདྲས་ད་གཉིས་ཀྱི་བཙུགས་ངེས། ད་ལྟའི་དེ་ཙམ་བཞི་ལྔ་ཞིག་ད་བཙུགས་ཐུབ་ཀྱི་རེད་བསམ་སོང་། ཡང་ཁོ་ཆ་རྐྱེན་དེ་འདུག་ད་ལྟ་ག་ཚོད་བར་ལ་གཅིག་བཙུགས་ཚར་རེད། ཨེམ་ཆི་པ་སངས་རྡོ་རྗེ་དང་ཁོ་རང་གྲོགས་པོ་ཚོང་གི་དེ་འདྲས་ཅིག་ད་དེ་ད་ལྟ་ཀོ་བིད་དེ་སླེབས་པ་ཡིན་ནའི་ད་དེང་སང་ཁོ་ཡག་པོ་ཆན་ཌི་གྷར་ལ་ཉེ་ཆར་གཅིག་འདུག་དེ་སྨན་པ་གཉིས་ཁོ་དེ་བྱས་དེ། ད་དེ་རྟགས་སུ་དེ་ག་ཡོད་ཟེར་ན། དེ་ཕྱི་རྒྱལ་ནང་དེ་ཡོད་རེད་བ། གཞུང་གི་སྒྲིག་འཛུགས་ནང་ཡོད་དེ་སྒྲིག་གཞི་མང་པོ་བྱས་བཏང་མང་པོ་ཁུ་སྐྱོར་རྒྱག་ཐོན་སྒེར་པའི་ཆ་ན་རྣམ་དཔྱོད་བཏོན་ནས་ཀམ་པ་ནི་ཚང་མ་ད་དེ་རེད་བ། ཤེར་ཧོལ་ཌིང་གི་དེ་ནང་བཞིན་གྱི་ད་ལྟ་བརྒྱ་ཆ་49ལེན་མཁན་སྨན་པ་འདི་ཚོ་ད་རང་དབང་དུ་མ་སོང་ན་ག་ཚོད་རེད། ཁོ་རང་ཚོ་ཡན་ལག་ཟིང་པོ་ཡོད་ན་སྐོར་སྐྱོད་འགྲོ་གི་སྨན་གོང་སྤར་གི་ཡོད་ན་འདྲ་སྨན་སྦྱིན་མཁོ་སྤྲོད་དེ་ཚོ་ཚང་མ་ཁུ་སྐྱོར་ད་ག་རེ་ཆོག་གི་མ་རེད་ཟེར་ན་སྨན་རྩིས་ཁང་གི་སྨན་མ་ཡིན་པ། ད་ཁོ་ཚོ་ཡང་ཨ་ཡུར་ཝེ་དིག་སྨན་འདྲ་བོ་དང་དེ་འདྲ་ཡིན་ན་ཁོ་ཆོག་གི་རེད། ཁོ་རང་ཚོ་འཕྲོད་བསྟེན་ལ་མི་མང་འཕྲོད་བསྟེན་ལ་ཕན་པ་བཙོང་ཆོག་གི་རེད། ཨ་ནི་བྲག་ལ་སྨན་བཏང་གི་ཡོད་ན་དེང་སང་བྲག་ལ་མང་པོ་ལེན་གི་འདུག་ང་ཚོ་སྨན་རྩིས་ཁང་སྨན་ཁང་ཚོ་བྱེད་དགོས་དེ་དབུས་རང་ད་ཁོ་ཚོ་དེ་བྱས་འདུག་ཨ་ཕྱི་རྒྱལ་འགྲོ་ཡ་དང་སུ་དུས་བྱེད་དེ་ག་སུ་རེད། མི་སྐྱོང་ཡ་དེ་གོ་བཀག་ད་དེ་རྩ་དོན་འདྲ་རེད། དེ་བྱས་ན་ནི་ང་ཚོ་གོ་རྙོག་དྲ་ཆེ་རེད། ད་བྱེད་ཆོག་ཡ་གི་དེ་ཚོ་ཡང་དོན་ཚན་མང་པོ་ཅིག་ཡོད་རེད། འོ་ད་གཅིག་ད་ལྟ་ཕ་གི་མཉམ་འཛིན་བྱས་ཀྱི་ཁ་ཅིག་ཡོད་རེད། དཔེར་ན་ཁེ་ན་ཌ་གངས་ལྗོངས་ཆོས་ལྡན་གླིང་དེ་ད་ཡང་ཕ་གི་སྨན་ང་ཚོའི་ཡིན་པ་སྨན་པ་སྨན་རྩིས་ཁང་གི་ངོས་ལེན་ཡོད་པ། སྨན་རྩིས་ཁང་ངོས་ལེན་ཡོད་པ་ཟེར་དུས་སྨན་རྩིས་ཁང་ནས་གཞུང་འབྲེལ་བཏང་ན་འདྲ་རྡ་རམ་ས་ལ་ད་ལྟ་ཕ་གི་སྤྱི་འཐུས་ཟུར་པ་མཁྱེན་རབ་རྒྱ་མཚོ་ཁོ་རང་ཁོ་ཚོས་བསྐོས་བཞག་སྟེ་འབྲེལ་ང་ཚོ་སྨན་རྩིས་ཁང་ཨེམ་ཆི་རེད་བ། ཡང་ན་ལྷ་ས་སྨན་རྩིས་ཁང་ནས་ཐོན་པ་དེ་འདྲས་བྱུང་ན། ད་ནེ་པཱལ་ལ་ག་ཚོད་ལེན་དགོས་ག་འདྲས་བྱེད་དགོས་དེ་ཁོ་འཛིན་སྐྱོང་ཚང་མ་ཁོ་རང་ཚོ་རེད། ཨུ་རུ་སུ་ལ་དེ་འདྲས་ ང་ཚོ་བཞི་ཅིག་ཡོད་རེད། ད་དུང་ཁ་ཤས་བཙུགས་ཐུབ་ན། གང་ཟེར་སྨན་ང་ཚོས་བཏང་དགོས་རེད། ཨེམ་ཆི་ང་ཚོས་བཏང་དགོས། འཛིན་སྐྱོང་ཁོ་རང་བྱེད་དུས་ཨ་ནི་དཀའ་ངལ་ག་དེ་ཡོད་མ་རེད། དེ་གཅིག་ད་ཐའེ་ཝན་ལ་སྔ་མ་སྐྱབས་མགོན་རིན་པོ་ཆེ་ད་ལྟ་གསུང་ཆོས་སྦྱིན་བདག་བྱས་དེ་ང་ཚོ་ཐའེ་ཝན་ལ་ཡན་ལག་ཅིག་བཙུགས་བྱས་ད་ལྟ་ལས་བྱེད་ད་བདམས་ཚར་རེད། བཀའ་རྩིས་པ་གཉིས་ཨེམ་ཆི་དང་ཚོ་དེ་ཕ་གིའི་ས་ཆ་དང་ཚུར་རྒྱ་སྐད་ལབ་མཁན་ད་ལྟ་དེ་དུས་ཐོག་ལ་ཡོང་མ་ཐུབ། དུས་ཐོག་ལ་བི་ས་རག་ཡོད་ན་ཊུ་རིསི་བི་ས་མ་གཏོགས་ད་དེ་འདྲ་གང་ད་དེ་ནས་ཏོག་དབྱིབས་ལས་ཆ་ནས། ཐའེ་ཝན་ལ་ང་ཚོ་འདི་དེ་སྨན་རྩིས་ཁང་གི་ཡན་ལག་ཅིག་ད་སྨན་རྩིས་ཁང་ཟེར་མིང་སྨན་རྩིས་ཁང་ཟེར་ད་ཡོང་མ་རེད་དེ། ཅིག་མིང་གཞན་པ་ཅིག་འཁྱེར་དགོས་བྱས་ནས་ཁོ་སྨན་རྩིས་ཁང་གི་དེ་གལ་ཆེན་པོ་ཅིག་གང་ལྟར་ཅིག་བརྩི་ཡས་དང་། ད་ང་ད་ལྟ་འདི་2012ལོ་ནས་སླེབས་པའི་གྲུབ་འབྲས་ཆེ་ཤོས་དེ་འཛུགས་འདུག་བཙུགས་ཟེར་ན་ཅིག་ན། གཅིག་ད་ལྟ་རྒྱ་གར་གཞུང་ལ་བཀའ་མོལ་གནང་ཡ་རེད་བ། དེའི་བློ་ཁོག་དེ་ག་འདྲས་སླེབས་སོང་ན། ཅོང་ཏ་ར་གསོ་བ་རིག་པ་སློབ་གཉེར་དང་ཉམས་ཞིབ་བྱས་ཏེ་ཧྲིག་དེ་བཙུགས་དེབ་སྐྱེལ་བྱས་ཁྲིམས་ཀྱི་ཚ་ཐང་ཚ་ནས་དེ་རྒྱ་གར་གཞུང་ལ་བཀའ་མོལ་ཁ་རི་ཁ་ཐུག་གནང་ཡ་དེ་བློ་ཁོག་དང་མ་སོང་ན་ཁོ་སླེབས་བྱས་ཁོ་དེ་བྱས་སོང་། དེ་ངས་ད་ཁྱེད་འཛུགས་གཅིག་བཙུགས་ཟེར་ན་ངས་དེ་སྒོར་འབུམ་མང་པོ་ཧེ་བསྡད་དེ་བཟོས་ཏེ་ཕ་གི་བཙུགས་ཐུབ་པ་དེ་ད་ཞེ་པོ་དེ་སྒེར་མཉམ་པོ་དེ་ཆ་རྐྱེན་ཡག་པོ་བཞག་ནས་མཉམ་འཛིན་བྱ། ཁ་ཚ་སྨན་རྩིས་ཁང་རང་གི་སྨན་ཁང་བཙུགས་རོགས་ཟེར་མཁན་མ་ཆ་ཚང་ང་ཚོས་བྱས་ན་ད་ད་ལྟ་སོང་ལས་བྱེད་སྔ་མ་དེ་མ་མང་པོ་ཡོད་ཟེར་ཁོ་དེ་ཁོ་ཆགས་རོགས། ནང་ལོ་ཟེར། ཨ་ནི་ད་འགན་འཛིན་ལགས་ད་ལོ་10ལྷག་ཅིག་ད་འགན་འཛིན་དུ་གནང་པའི་ད་ཉམས་མྱོང་ལ་གཞིགས་བྱས་ད་མ་འོངས་པ་ད་འགན་འཛིན་ངོས་ནས་ད་ཕྱག་ལས་གནང་བ་དང་ཚགས་ཚུད་པོ་ཅིག་ད་ནི་ལས་བྱེད་ཆ་ཚང་གི་ད་ནུས་པ་མཉམ་སྤུངས་ཡོང་ཡ་ལ་ཨ་ནི་ག་རེ་གནང་དགོས་པ་ཅིག་ཨ་ནི་གསུང་ཡ་ཡིན་ན། ངས་ད་ལྟ་སི་ཊལ་ཨོཕ་མ་ནེ་ཇི་ང་ད་འཁྱུར་བའི་ད་ལྟ་ད་ཟླ་བ་གསུམ་ཙམ་ནས་དངུལ་འབོར་ཆེན་པོ་བྱས་པའི་བཀའ་འཁྲོལ་ལས་བྱེད་ད་ད་ལྟ་ལས་བྱེད་སོ་སོ་སོ་ག་པར་ཡོད་ནས་ད་ག་རང་བཞག་མ་གཏོགས་འདི་བསྡད་ཡོད་གི་དེ་ཙང་དེ་ད་ཁོ་རང་གི་ཕ་ཡིལ་དེ་ཚོ་བལྟས་དེ་བྱེད་དགོས་རེད། ད་དེ་ཨ་ནི་ལས་བྱེད་དགོངས་འཆར་ག་འདྲ་ཁོ་ཡོང་གི་རེད། ལྷག་པར་ད་ལྟ་ཁྱོད་ཚོས་དེ་ཚོ་ག་འདྲ་དེ་བྱས་དང་དེ་བྱེད་དགོས་རེད་བ། ད་དེ་བྱེད་དགོས་རེད། གཞི་རྐང་ག་འདྲ་སྨན་རྩིས་ཁང་ནང་དེ་འདྲ་ད་མི་ཤུགས་ཀྱི་human resource, human capital དེ་ད་ཡག་པོ་ཞེ་པོ་ཅིག་ག་འདྲ་ཁོ་དེ་ཡོད། ལགས་སོ། ཨ་ནི་ད་ཏྲེ་སི་ལ་ད་ད་ལྟ་སྨན་རྩིས་ཁང་འགན་འཛིན་ད་དུས་ཚོད་འཁྱུར་འགྲོ་གི་རེད་བ། དེ་འདྲ་སོང་ད་མ་འོངས་པ་ལ་ད་ཕྱག་ལས་ག་རེ་རེ་ཞིག་གནང་འཆར་ཡོད་ན། མ་འོངས་པ་ང་ཕ་གིའི་ཁ་ས་1998ང་ཕར་ཨ་རིར་སླེབས་དུས་ནས་ལས་བྱུང་། Tibet Center བཙུགས་བྱས་ཡོང་དུས་བཀའ་ཡིག་ཅིག་ཡོང་། Tibet Center གི་དེ་གཏོང་ན་ད་ལྟ་དེ་གྲྭ་ཚང་ཁག་མང་པོ་ཅིག་ཕེབས་ཡོད་རེད། དེ་བོད་གཞུང་ཟློས་གར་ཐང་སྟོང་གླུ་གར་དགོན་པ་སྤྲད་ནས་དེ་ཀོ་པན་དགོན་པའི་ཨ་ནི་དེ་ནས་བླ་ཆེན་དེ་འདྲས་ཕེབས་ཡོད་རེད། ག་སུ་རེད། དེ་དང་ཨ་ནི་འགྲེམས་སྟོན་གྱི་དེ་ཚོ་དང་དེབ་བྲིས་མཁན་གྱི་དང་གཏམ་བཤད་དང་བོད་ལ་Tibet Center ཁོ་ཚགས་ཚུད་ཡག་པོ་ཡོད། ད་ལས་གཞི་ཞུགས་ཤོས་དེ་ངའི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དེའི་ཞལ་བཞེས་གནང་དེའི་ད་ལྟ་དངུལ་དེ་དངུལ་ཕོན་ཐུབ་དགའ་ལྡན་ཕོ་བྲང་དངུལ་ཕུལ་མཁན་ཕོན་ཆེ་ཤོས་དང་མགྱོགས་ཤོས་ཅིག་Tibet Center རེད་སོང་ད། དེའི་ད་ལྟ་དེ་ཡོང་བ་དེ་ཌོ་ལར་འབུམ་གཅིག་དང་ག་རེ་ཚར་ཚུད་དགའ་ལྡན་ཕོ་བྲང་ཊ་སི་ཊི་ཕུལ། དེ་ནས་ཌོ་ལར་14000་4000ལས་ཁུངས་མང་པོ་བསྐོ་བཞག་ད་ནས་འཕྲོད་བསྟེན་ནང་སྲིད་ཤེས་རིག་93གཞོན་ནུ་བུད་མེད་ཨ་ནི་སྒྲོལ་མ་གླིང་དེ་ནི་སྨན་རྩིས་ཁང་ལ་ཁག་གཉིས་ག་སོང་དེ་རྒན་གསོ་ཁང་གི་འཐུས་ཚོ་དང་ད་ལྟ་སྨན་སྦྱིན་གྱི་འཐུས་ཚོ། དེ་ནས་ད་ལྟ་ཤི་ཀ་གོ་སྤྱི་མཐུན་ཚོགས་པ་མ་ཌི་སན་སྤྱི་མཐུན་ཚོགས་པ་བོ་སི་ཊོན་སྤྱི་མཐུན་ཚོགས་པ་བོ་སི་ཊོན་དང་མི་ནི་སོ་ཊ་སྤྱི་མཐུན་ཚོགས་པ་དུ་བལྟས་ཏེ་Tibet Center འགོ་བཙུགས་པའི་སྐབས་དེ་ཁོ་ཚོ་ཅིག་བཤད་གི་མེད། དེ་ཚོ་དེ་རེད་བ། ད་དེ་ཐུགས་རྗེ་གླེང་དགོས་ཡོད་ཟེར་ན་དེ་བྱས་བྱས་ཚོ་ཨ་ནི་དེབ་ཕྲེང་ད་བོད་པའི་ད་སྔ་མ་བྱས་པ་ད་ལོ་ཡག་ཚོ་གླེང་དགོས། སྔ་མ་བྱས་པ་ད་མ་འོངས་པ་བྱེད་ཀྱི་མེད་ཟེར་ད་ཁ་ཤས་ཅིག་ད་ཁོ་མ་བྱས་ན་ཡང་ཁོ་དེ་རེད་བ། ཁོ་བཟོས་དུས། ལགས། ད་ཕ་གིའི་ཚོགས་པ་དེ་མུ་མཐུད་དུ་ཕྱག་ལས་གནང་ཡ་རེད་པ་ལགས། ལགས་རེད། ཕ་གི་ཚོགས་པ་དེ་ངས་བཙུགས་རྒྱུ་བྱས། ང་དེ་སྨན་རྩིས་ཁང་ལོ་10ཡོང་དགོས་དུས་ཨ་ནི་ཕ་གིའི་ག་ཚོད་དེ་དགེ་རྩའི་ཚོགས་པའི་ངོ་བོ་དེ་མ་བརླག་བྱས་ལས་ཀ་ཕྲན་བུ་ཕྲན་བུ་ད་ཅིག་འདྲ་ལས་པ་དང་ཁོ་གྲོགས་པོ་ཚོས་ཁོ་ད་ཁོ་བྱས་ཡོ་ག་ལབ་ཡ་འདྲ་བོ་དང་དེ་ནས་སྐུ་ཞབས་དེ་འདྲ་མ་གཏོགས་ད་ཅིག་གཞན་དག་བྱས་དུ་ཡོང་དགོས་མ་རེད། ཨ་ནི་གཞས་བཏང་མཁན་ད་ལྟ་ཟླ་སྒྲོན་དང་ད་ལྟ་དེ་ལྕགས་ཟམ་པ་དང་དེའི་གྲས་དེ་ཚོ་དང་བཀྲས་ཆུང་དང་ཁོ་ཚོ་ད་དེ་བྱས་དར་ད། ད་དེ་དུས་ཚོད་འདྲ་མི་ཉུང་ངེས་ཅིག་དུས་ཚོད་བྱས་ཁོ་ཐུག་རེད་བ། ལགས་སོ། ཨ་ནི་བཀྲ་ཤིས་ལགས་དེ་རིང་ང་ཚོའི་ད་དམིགས་བསལ་ལེ་ཚན་དེའི་ཐོག་ཕེབས་བྱས་ནས་དུས་ཚོད་བཏང་བ་དེ་ཐུགས་རྗེ་གནང་། ལགས།